ཀར་ཚེ་བརྟན་གྱིས་ད་ད་ལྟ་སྐད་ཆ་ཧམ་པ་ཆེན་པོ་འདི་འདྲས་མར་གསལ་བཤད་བྱས་དང་བཅའ་ཁྲིམས་ཟིན་བྲིས་ཉེན་ཁ་ཚ་བོ་ཅིག་འཁྱེར་ཡོད་པ་དེ་ཚོ་ག་བ་ལ་འགྲེལ་བཤད་རྒྱག་ཡོད་རེད་ལ། ད་གདན་ས་ཆེན་པོ་གི་བླ་སྤྱི་ནང་ལོགས་ལ་འགྲེལ་བཤད་རྒྱག་ཡོད་རེད་ད། ང་འདྲ་བོ་བྱས་ན་ཁོ་རང་དགེ་བའི་བཤེས་གཉེན་རེད་ཡ། ང་ཡིན་ན་དེ་འདྲ་ཁ་ནས་ཐོན་ཐུབ་ས་མ་རེད་དངོས་གནས་དྲང་གནས། ད་ག་རེ་ཟེར་གྱི་ཡོད་རེད། ཨ་ཅག་བསྟན་དབྱངས་ཟེར་འདི། ཨ་འབྲུག་ཚེ་བརྟན་གྱི་བཅའ་ཁྲིམས་ཟིན་བྲིས་ཀྱི་འགྲེལ་བཤད་རྒྱག་ས་དེ། གདན་ས་ཆེན་པོ་གི་བླ་སྤྱི་གི་ནང་ལོགས་ནས་གི་འགྲེལ་བཤད་བརྒྱབ་ཡོད་རེད། མོ་རང་འདྲ་བོ་ཡིན་པ་ཡིན་ན། དེ་འདྲ་གི་གནས་ཁྱད་པར་ཅན་གི་ནང་ལ་བཅའ་ཁྲིམས་ཟིན་བྲིས་དེ་འདྲ་གྱི་འགྲེལ་བཤད་རྒྱག་ཕོད་ས་མ་རེད་ཟེར་གི་འདུག་ད་ག་རེ་ཟེར་གི་ཡོད་མོ་རང་། དགེ་བའི་བཤེས་གཉེན་ཆེན་པོ་དེ་ཚོ་ཟེར་གི་འདུག་དོན་དག་མོ་རང་གི་གྲྭ་ཚང་གི་འགྲོ་སྟངས་བཀའ་བཀོད་ཀྱི་ཧ་གོ་ཡོད་མ་རེད། མོ་རང་ཨ་འབྲུག་ཚེ་བརྟན་མ་རེད། མོ་རང་གྲྭ་པ་བྱེད་མྱོང་ཡོད་མ་རེད། གྲྭ་པ་སྤྱི་ཚོགས་ག་འདྲའི་ནང་ཧ་གོ་ཡོད་མ་རེད། དེ་འདྲ་གནད་འགག་མི་འདུག་ཡིན་པ་ཡིན་ནའང་སྐད་ཆ་དེ་འདྲ་བཤད་ཉན་གི་མ་རེད་ཟེར་གི་འདུག་སྐད་ཆ་ག་རེ་བཤད་ཡོད་རེད། ག་རེ་ག་རེ་བཤད་ཡོད་རེད། བཅའ་ཁྲིམས་ཟིན་བྲིས་ག་རེ། འགྲེལ་བཤད་ག་རེ། འགྲེལ་བཤད་ཡོད་མ་རེད་ད། འགྲེལ་བཤད་དགོས་ཀྱི་རེད་བ། མི་ལ་སྐྱོན་འཛུགས་བྱས་པ་ཡིན་ན་སྐད་ཆ་ག་རེ་བཤད་ཡོད་རེད། ག་རེ་དགོངས་ནས་ཀྱི་ཉེན་ཁ་ཆེན་པོ་ཆགས་སོང་རེད། ཡོད་མ་རེད། སེམས་ཨ། འདྲ་ཁ་ནས་ཐོན་ཐུབ་ས་མ་རེད། དངོས་གནས་དྲང་གནས་དགེ་བའི་བཤེས་གཉེན་ལབ་ན་ད། ད་དེ་དུས། ཁ་ནས་ཐོན་ཐུབ་ས་མ་རེད་ཟེར་གི་འདུག་ཁ་ནས་ག་རེ་ཐོན་ཐུབ་ཀྱི་མི་འདུག་ཚོགས་ཁང་ནང་ལོགས་ལ་རྒན་གོག་ལ་ཕེབས་ཡོད་ཀྱང་ཨ་ནི་མཁན་པོ་ཕེབས་ཡོད་ཀྱང་དགེ་བའི་བཤེས་གཉེན་བྱས་ན་སོ་སོ་གི་ད་རྒན་གོག་དང་མཁན་པོ་སོ་སོ་འདྲ་བོ་གཅིག་པ་ཨ་ནི་དགེ་བཤེས་ལགས་དེ་འདྲ་ཡོད་ན་དངོས་གནས་དྲང་གནས་སོ་སོའི་གི་ཡ་རབས་བཟང་སྤྱོད་སོ་སོའི་གི་ག་རེ་སྤྱི་ཚོགས་ལ་ཕན་པ་འདུག་སྐྱབས་མགོན་རིན་པོ་ཆེ་ལ་ག་རེ་ཡང་དབུ་འོག་དཔུང་འདེགས་ཞུས་འདུག་བོད་མིའི་སྒྲིག་འཛུགས་དེ་ཡར་སྐྱོད། ད་ག་རེ་ཟེར་གྱི་ཡོད་རེད་ད། འགྲེལ་བཤད་བཤད་མི་ཉན་པ་ཟེར་ཞིག་ཡོད་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་ད་ལྟ་དེ་བླ་མ་དགེ་བཤེས་ཡོད་ས་དེ་ཚོ་ལ་འགྲེལ་བཤད་བཤད་མི་ཉན་པ་ག་རེ་བཤད་ཡོད་རེད། རྒྱུ་མཚན་ཅི་ཡོད་མ་རེད། ཡ་རབས་སྤྱོད་བཟང་མི་འདུག་ཟེར་གྱི་ཡོད་རེད་ད། ཡ་རབས་སྤྱོད་བཟང་ག་འདྲ་བྱས་ནས་ཡོད་ཀྱི་ཡོད་མ་རེད། འགྲེལ་བཤད་རྒྱག་ས་ལ་རྒྱག་དགོས་རེད་བ། ཚོགས་ཁང་ནང་ལོགས་ནས་ཁོ་ཨ་འབྲུག་ཚེ་བརྟན་གྱི་འགྲེལ་བཤད་ག་ཚོད་བརྒྱབ་ཡོད་པ་ཡིན་ན་ད། མོ་རང་སྐད་ཆ་བཤད་སྟངས་ཡོད་ན་ཅིག་བརྒྱབ་ཡོད་ཟེར་བ། ག་ཚོད་བརྒྱབ་ཡོད་པ་ཡིན་ན། འགྲེལ་བཤད་རྒྱག་ས་ནས་དགེ་བའི་བཤེས་གཉེན་དང་གྲྭ་ཚང་དེ་ཚོའི་ནང་ལ་བཅའ་ཁྲིམས་ག་རེ་ག་རེ་ཡོད་པ། བཅའ་ཁྲིམས་ནང་ལོགས་ཀྱི་ཟིན་བྲིས་ག་རེ་ག་རེ་ཡིན་པ་དེ་འགྲེལ་བཤད་རྒྱག་དགོས་རེད་བ། འགྲེལ་བཤད་བརྒྱབ་པ་དེ་ཡ་རབས་སྤྱོད་བཟང་དང་འགལ་གྱི་འདུག་ཟེར་ན་ག་རེ་ཟེར་གྱི་ཡོད་རེད། འགྲེལ་བཤད་ག་རེ་བརྒྱབ་ཡོད་རེད། ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་མི་ལ་ཉེས་པ་བཙུགས་ཀྱི་འདུག་ཉེན་ཁ་ག་རེ་ཆེན་པོ་རེད། ཡོད་མ་རེད། རྒྱུ་མཚན་ཡོད་མ་རེད། རོ་ད་ནག་གི་སྐད་ཆ་དེ་འདྲ་རེད། ག་དེ་ཡིན་པ་ཡིན་ནའང་། ཨོ་ཅིའུ་ཅིའུ་ཅིའུ་བྱས་སོང་ཟེར་རེད། ག་རེ་བྱས་བྱས་སོང་ན་ཡོད་མ་རེད། ཨོ་ཨ་མ་ཧ་ལས་བྱས་སོང་། དངོས་གནས་དྲང་གནས་ཀྱི་བསམ་མི་ཕོད་པ་དེ་འདྲ་བྱས་སོང་ཟེར། ག་རེ་བསམ་མི་ཕོད་པ་བྱས་སོང་ན་བྱས་པ་གི་རྒྱུ་མཚན་ཡོད་མ་རེད། དེ་འདྲ་བྱས་ནས་ཁོ་མི་མང་མགོ་སྐོར་གཏོང་གི་ཡོད་རེད། ག་རེ་ཟེར་གྱི་ཡོད། དཀོན་མཆོག་རྒྱུ་མཚན་ཅི་ཡང་མི་འདུག་ད་ག་རེ་ལབ་ན། མི་སྐད་ཆ་འདི། འདི་ཞུས་འདུག་བོད་མིའི་སྒྲིག་འཛུགས་འདི་ཡར་སྐྱོབ་པའི་གི་སྤྱི་པའི་གི་རྩ་དོན་ལ་ག་རེ་བྱེད་འདུག་དེ་འདྲ་བཤད་ཀྱི་ས་ཆ་གཅིག་རེད། བོད་མིའི་སྒྲིག་འཛུགས་ཀྱི་སྤྱི་པ་གི་ལ་སྐྱོབ་པའི་ཆེད་དུ་སྐད་ཆ་བཤད་ས་གི་ས་ཆ་རེད་ཟེར་གྱི་འདུག་བོད་མིའི་སྒྲིག་འཛུགས་ཡར་སྐྱོབ་པའི་གི་སྐད་ཆ་བཤད་ས་གི་ས་ཆ་ཡིན་པ་ཡིན་ན་དེའི་ནང་ལོགས་ནས་གི་བཅའ་ཁྲིམས་ཟིན་བྲིས་དང་བཅའ་ཁྲིམས་གནས་ཚུལ་འགྲེལ་བཤད་རྒྱག་དགོས་རེད་བ། འགྲེལ་བཤད་རྒྱག་པ་དེ་ཡག་པོ་རེད་བ། མོས་འགྲེལ་བཤད་རྒྱག་པ་དེ་ཡག་པོ་མི་འདུག་ཉེན་ཁ་ཚ་བོ་འདུག་ཟེར་གི། འགྲེལ་བཤད་ག་རེ་ག་རེ་བརྒྱབ་ཡོད་རེད། ཅི་ཡང་ཡོད་མ་རེད་ད། ད་མོ་རང་ཨོ་ནི་སྐད་ཆ་བཤད་པ་ཚང་མ་འོ་འདི་རེད། འཛུགས་འདི་ཡར་སྐྱོབ་པའི་གི་སྤྱི་པའི་གི་རྩ་དོན་ལ་ག་རེ་བྱེད་འདུག་དེ་འདྲ་བཤད་ཀྱི་ས་ཆ་གཅིག་རེད་བ། ཡང་དེ་འདྲ་བཤད་ད་ཡོད་མ་རེད་བ། བྱེད་ཁོ་རང་ཡོད། དེ་འདྲའི་སྐད་ཆ་བཤད་ཡག་གི་ས་ཆ་གཅིག་རེད། སྐྱོབ་པའི་གི་ས་ཆ་གཅིག་རེད། ཡིན་པ་ཡིན་ནའང་། ད་ག་རེ། བྱེད་ཀྱི་ཁོ་རང་ཡོད་མ་རེད་བ། ད་ཡིན་ནའི་དེ་འདྲའི་རྩ་དོན་ལ་ག་རེ་བྱེད་འདུག་དེ་འདྲ་བཤད་ཀྱི་ས་ཆ་གཅིག་རེད་བ། ཡང་དེ་འདྲ་བཤད་ད་ཡོད་མ་རེད་བ། བྱེད་ཁོ་རང་ཡོད། བྱེད་ཀྱི་ཁོ་རང་ཡོད་མ་རེད་བ། ད་ཡིན་ནའི་དེ་འདྲ་བཤད་ཡོད། ད་དེ་ཧང་སང་ཡག་གི་ཉེན་ཁ་ཆེན་པོ། ད་ག་རེ་ཟེར་གྱི་ཡོད་རེད་ད། བོད་མིའི་སྒྲིག་འཛུགས་ཡར་སྐྱོབ་པ་དང་། བོད་མིའི་སྒྲིག་འཛུགས་ལ་འོ་སྤོ་འདག་བྱེད་ས་གི་ས་ཆ་གཅིག་རེད། དེ་འདྲ་སྐད་ཆ་བཤད་ཡ་རྩ་བ་ནས་ཡོད་མ་རེད། མི་དགོས་པའི་རྒྱུ་མཚན་ག་རེ་རེད། རྒྱུ་མཚན་ཁྱེར་ཤོག་ཡོད་མ་རེད། སྐྱོབ་པའི་གི་སྤྱི་པའི་གི་རྩ་དོན་ལ་ག་རེ་བྱེད་འདུག་དེ་འདྲ་བཤད་ཀྱི་ས་ཆ་གཅིག་རེད་བ། ཡང་དེ་འདྲ་བཤད་ད་ཡོད་མ་རེད་བ། བྱེད་ཁོ་རང་ཡོད། བྱེད་ཀྱི་ཁོ་རང་ཡོད་མ་རེད་བ། ད་ཡིན་ནའི། ད་ག་རེ་ཟེར་གྱི་ཡོད་རེད་ད། བོད་མིའི་སྒྲིག་འཛུགས་ཡར་སྐྱོབ་པ་དང་ཤ་ཚ་བྱས་ནས་ལས་ཀ་ལས་ཡ། ཕན་ཐོགས་ཡོད་པ་གི་ལས་ཀ་ལས་ཡ་དེ་འདྲ་བྱེད་ས་རེད་ཟེར་གི། དེ་འདྲ་ཨ་འབྲུག་ཚེ་བརྟན་གྱིས་བྱས་ཡོད་མ་རེད་ཟེར་ནས་ཐག་བཅད་གི་འདུག་བྱས་མེད་དགོས་ཡ་གི་དཔང་རྟགས་ག་ཞིག་འདུག་ དཔང་རྟགས་ཡོད་མ་རེད། ང་དགའ་གི་མི་འདུག་ཟེར་ཡ་འདྲ་བོ། ངའི་ནང་འགྲོ་གི་མི་འདུག་ཟེར་ཡ་འདྲ་བོ། དེ་འདྲ་མ་བྱེད། དཔང་རྟགས་མི་འདུག་ཨ། ཅི་ཡང་དཔང་རྟགས་དེ་ཡོད་མ་རེད། ད་ངོ་བོའི་ཆ་ནས་ཀི་འབྲུག་ཚེ་བརྟན་དང་སྤྱི་འཐུས་རྣམ་པ་22ཀྱི་ལས་ཀ་ལས་སྟངས་དེ་ཧ་ཅང་འགྲིག་བསྡད་ཡོད་ད། གང་ག་རེ་བྱས་ནས་འགྲིག་བསྡད་ཡོད་རེད་ཟེར་བ་ཡིན་ན། ད་ལྟ་བཅའ་ཁྲིམས་ནང་ལོགས་ནས་ཀི་དཀའ་ངལ་འཕྲད་ས་བོ་དེ། དཀའ་ངལ་འཕྲད་ས་གཙོ་བོ་དེ་དམ་བཅའ་ཕུལ་ས་ལ་འཕྲད་ཀྱི་ཡོད་རེད། དམ་བཅའ་དེ་ག་འདྲ་བྱས་ནས་ཀི་ཕུལ་དགོས་ཟེར་བ་ཡིན་ན། ད་བཅའ་ཁྲིམས་དང་རྒྱལ་བ་རིན་པོ་ཆེ་སྐུ་པར་མདུན་ནས་ཀི་ཕུལ་དགོས། ཁྲིམས་ཞིབ་པ་ཡོད་པ་ཡིན་ན་ཁྲིམས་ཞིབ་པ་མདུན་ནས་ཕུལ་ཡ་དང་། མེད་པ་ཡིན་ན་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་སྐུ་པར་མདུན་ནས་ཀི་ཕུལ་ཡ། དེ་འདྲ་གི་སྲིད་ཀྱི་ཡོད་རེད་བ། དེ་འདྲའི་བཅའ་ཁྲིམས་མདུན་ནས་ཕུལ་ཡ་དེ་འདྲ་གི་ལམ་ཁ་བཟོ་གི་ཡོད་རེད་བ། དེ་ཚོ་ཡག་པོ་རེད་བ། དེ་ཚོ་བོད་པ་གི་བཅའ་ཁྲིམས་དེ་དེང་རབས་དང་མཐུན་པ། དུས་དང་མཐུན་པ་སྒོ་ནས་འགྲོ་ཡ་གི་ལམ་ཁ་བསྟན་གི་ཡོད་རེད་བ། ཡིན་པ་ཡིན་ནའང་ད་ལྟ་འདི། ད་ནང་གི་སྤྱི་འཐུས་དེ་ཚོ་དང་སྤེན་པ་ཚེ་རིང་དེ་ཚོ་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན། དམ་བཅའ་ཕུལ་ས་དེ་སྤྱི་འཐུས་ནང་འདྲ་གི་འདུག་བཀའ་བློན་མ་ཡིན་པ་སྲིད་སྐྱོང་ཚང་མ་གི་དམ་བཅའ་ཕུལ་ས་དེ་ཁྲིམས་ཞིབ་པ་ཆེ་བ་བྱེད་དགོས་འདུག་ཁྲིམས་ཞིབ་པ་ཆེ་བ་བྱས་པ་ཡིན་ན་དེ་ནི་ཁྲིམས་ཞིབ་པ་དབང་ཆ་ཆེ་དྲགས་ནས་ཀི་རྒྱལ་པོ་ཆགས་ཡ་དང་། དེ་ནི་ལྷག་པར་དུ། ད་ལྟ་བཅའ་ཁྲིམས་ནང་ལོགས་ནས་ཀི་ཁྲིམས་ཞིབ་པ་ལ་རྙོག་དྲ་ཡོང་ནས་ཀི་དཀའ་ངལ་འཕྲད་དེ་ཡོད་རེད་བ། བཅའ་ཁྲིམས་ནང་ལོགས་ནས་ཀི་དཀའ་ངལ་འཕྲད་དགོས་ཡ་རྒྱུ་མཚན་གཙོ་བོ་དེ་དམ་བཅའ་ཕུལ་ས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དམ་བཅའ་ཕུལ་ས་དེ་དཀའ་ངལ་འཕྲད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། དམ་བཅའ་ཕུལ་ས་གི་ཁྲིམས་ཞིབ་པ་ཆེ་བ་བཟོ་གི་ཡོད་རེད། ཁྲིམས་ཞིབ་པ་ཆེ་བ་གི་ཁྲིམས་འགལ་གི་ལས་ཀ་ལས་ནས་དེ་ནས་དམ་བཅའ་ཕུལ་ས་ད་མི་ལོ་བ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དམ་བཅའ་ཕུལ་ས་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། ད་བཅའ་ཁྲིམས་ལ་དངོས་གནས་དྲང་གནས་ཀྱི་འགྱུར་བ་ཡག་པོ་ཞིག་གཏོང་དགོས་བསམ་པ་ཡིན་ན། བཅའ་ཁྲིམས་མདུན་ནས་སྐུ་པར་དམ་བཅའ་ཕུལ་ཡ་དང་། དེ་ནས་རྒྱལ་བ་རིན་པོ་ཆེ་སྐུ་པར་མདུན་ནས་ཀི་དམ་བཅའ་ཕུལ་ཡ་ཞིག་ན་ཏག་ཏག་ཆགས་བསྡད་ཡོད་རེད། དེ་མ་གཞི་ད་ད་ག་ཟེ་ཁོ་རང་ཚོས་ཨུ་ཚུགས་མཐའ་སྐྱེལ་བྱས་ནས་ཀི་ཁྲིམས་ཞིབ་པ་མདུན་ནས་ཀི་དམ་བཅའ་ཕུལ་ཡ་དེ་བྱེད་ཀྱི་ཡོད་རེད་བ། ཁོ་རང་ཚོའི་དམིགས་ཡུལ་དེ་ཁྲིམས་ཞིབ་པ་རྒྱལ་པོ་བཟོ་ཡ་རེད། ད་མ་འོངས་པ་ཁྲིམས་ཞིབ་པ་ཁོ་རང་ཚོ་དང་མ་ཡིན་པ་ཅིག་ཁྱེད་རང་ཚོ་དང་མི་མཐུན་པ་ཅིག་ཡོང་གི་རེད། ད་ད་ན་འདི་འདྲ་གི་ལམ་དང་ལུགས་སྲོལ་ཅིག་ཡོད་པ་ཡིན་ན། སྐབས་དེ་དུས་ཁྱེད་རང་ཚོ་མྱོང་གི་རེད་དོ། དེ་འདྲ་བསམ་གཏོང་གི་མ་རེད། ད་ན་དེ་ཚོའི་ཁ་ཐུག་ཁ་ཐུག་སོ་སོ་ཁེ་ཕན་དང་། ཁ་ཐུག་ཁ་ཐུག་སོ་སོ་དགའ་མི་དགའ་དེ་གི་ལས་ཀ་ལས་ཀྱི་ཡོད་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཀི་ད་ལྟ་གི་ལམ་དང་ལུགས་སྲོལ་ངན་པ་དེ་བཟོ་ཡག་ལ་ད་ན་ཚོགས་པ་འབད་ཀྱི་ཡོད་རེད། སྤེན་པ་ཚེ་རིང་གིས་འབད་ཀྱི་ཡོད་རེད། སྤྱི་འཐུས་གཞན་པ་དེ་ཚོས་འབད་ཀྱི་ཡོད་རེད། དེ་ལ་བརྟེན་ནས་ཀི་དེ་དག་ནི་རྒྱལ་བ་རིན་པོ་ཆེ་གི་མ་ནང་བ་གི་མང་གཙོ་རུ་གཏོང་མཁན་དང་། བོད་པ་ལ་མགོ་སྐོར་གཏོང་མཁན། བོད་པ་ལ་ལམ་ལུགས་ངན་པ་ལམ་མཁན་དེ་ཆགས་བསྡད་ཡོད་རེད། གང་ཡིན་ཟེར་བ་ན་ད་ལྟ་དཀའ་ངལ་འཕྲད་ས་དེ། ཁྲིམས་ཞིབ་པ་གི་མདུན་ནས་ཀི་དམ་བཅའ་ཕུལ་ས་བཟོས་པ་གི་རྒྱུ་མཚན་ལ་བརྟེན་ནས་རེད། ཆེས་མཐོའི་ཁྲིམས་ཞིབ་པ་གི་མདུན་ནས་ཀི་དམ་བཅའ་ཕུལ་བ་ཡིན་ན། དཀའ་ངལ་འཕྲད་དགོས་པ་དེ་གང་ཡིན་ཟེར་བ་ཡིན་ན། ད་དྭགས་པོ་བསོད་ནམས་ནོར་བུ་དེ་ཚོས་ཁྲིམས་འགལ་སྒང་ནས་ཀི་ལས་ཀ་ལས་ནས་རྙོག་དྲ་བསླངས་ནས་དམ་བཅའ་ཕུལ་ས་མི་ལོ་བ་ཆགས་པ་དེ་ད་ཚང་མས་མཁྱེན་གསལ་རེད། ད་མུ་མཐུད་དུ་དམ་བཅའ་ཕུལ་ས་དེ་འདྲ་ཅིག་ནས་ཀི་བཟོས་པ་ཡིན་ན། ད་མ་འོངས་པ་ཡང་དཀའ་ངལ་དེ་འདྲ་བོ་རིགས་འཕྲད་ཁར་ད། འཕྲད་པ་ཙམ་ཞིག་མ་ཟད་ད་ལྟ་ཁྲིམས་ཞིབ་པ་དེ་ད་ནག་ཚོགས་པ་ཤོག་ཁག་རེད། ཡིན་པ་ཡིན་ནའང་མ་འོངས་པ་ཤོག་ཁག་གཞན་པ་ཆགས་ཁར་ད། སྐབས་དེ་དུས་ཁྱེད་རང་ཚོ་འགྱོད་པ་ཅིག་ན་ཅི་དྲག་རེད། ཁྲིམས་ལུགས་བཟོ་ནས་ཀི་བསམ་བློ་ཞིབ་མོ་བཏང་ནས་ཀི་བཟོ་དགོས་རེད་མ་གཞི། ད་ལྟ་ཨ་རིའི་མང་གཙོ་ཚོགས་པ་ལ་ཡང་དཀའ་ངལ་དེ་འཕྲད་བསྡད་ཡོད་རེད། དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར་བ་ཡིན་ན། ཉི་མ་ལྕམ་ནན་སི་ཕེ་ལོ་སི་གྲོས་ཚོགས་འོག་མའི་ཚོགས་གཙོ་ཡིན་པའི་སྐབས་སུ། ད་སྤྱིར་བཏང་ཨ་རིའི་མང་གཙོ་ཚོགས་པ་ལ་གྲོས་ཚོགས་འོག་མ་ནང་ལོགས་ནས་ཀི་འཐུས་མི་མང་ཤོས་ཀྱི་རྒྱལ་ཁ་ཐོབ་ཡོད་རེད་བ། ད་ད་ལྟ་ཁོ་རང་ཚོའི་རྐུབ་བཀྱག་དེ་ཤོར་ནས་ཀི་སྤྱི་མཐུན་ཚོགས་པ་ལ་ཤོར་རེད། ཁོ་རང་ཚོ་ལ་རྐུབ་བཀྱག་རག་པའི་སྐབས་སུ་ཁོ་རང་ཚོས་ཁྲིམས་ལུགས་ག་རེ་བཟོས་ཡོད་རེད་ཟེར་བ་ཡིན་ན། ཨ་རིའི་སྤྱིར་བཏང་ཕྱི་འབྲེལ་གྱི་དཔོན་པོ་དང་། ཨ་རིའི་གསང་བ་ལས་ཁུངས་ཀྱི་འགན་འཛིན། གསང་བ་ལས་ཁུངས་ཀྱི་མི་སྣ་དེ་ཚོ་ཚང་མའོ་གྲོས་ཚོགས་འོག་མ་གི་ཚོགས་གཙོ་གི་བསྐོ་ཆོག་པ་གི་དེ་འདྲ་གི་ལམ་ཁ་ཅིག་བཟོས་ནས་ཁྲོམ་ཕ་ལ་ཁ་གཏད་བཅག་ཡོད་རེད་ད། ཡིན་པ་ཡིན་ནའང་ཉེ་ཆར་ལྕམ་ནན་སི་ཕེ་ལོ་སི་རྐུབ་སྟེགས་ཤོར་ནས་མང་གཙོ་ཚོགས་པ་གི་གྲོས་ཚོགས་འོག་མ་ནང་ནས་གི་གྲངས་ཉུང་ཆགས་ནས། ད་ད་ལྟ་སྤྱི་མཐུན་ཚོགས་པའི་ཚོགས་གཙོ་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ལྕམ་ནན་སི་ཕེ་ལོ་སི་གིས་བསྐོས་པ་གི་མི་300མར་ཕུད་ཚར་ད། དེ་ལམ་སྟོན་ལུགས་སྲོལ་བཟོ་མཁན་དེ་མང་གཙོ་ཚོགས་པ་རེད་བ། ད་ད་ལྟ་མང་གཙོ་ཚོགས་པ་འབྱོར་པ་གཅིག་ཡོད་རེད། འབྱོར་པ་གཅིག་ནི་གཅིག་པ་ཙམ་སུ་མ་ཟད་མང་པོ་གི་བྱང་ཆུབ་ནས་དགའ་གི་ཡོད་མ་རེད། ཡིན་པ་ན་སྡུག་སྦྱོང་རེད་བ། ད་སོ་སོ་ལམ་སྟོན་ལུགས་སྲོལ་དེ་བཟོས་ཡོད་རེད། སོ་སོ་ལག་པ་ནས་དབང་ཆ་ཡོད་པའི་སྐབས་སུ། དེ་ནས་སོ་སོ་ལག་པ་ནས་དབང་ཆ་ཤོར་བ་ཡིན་ན་ད་དབང་ཆ་ཡོད་མཁན་དེ་གི་ད་ག་ནང་བཞིན་དུ་བྱ་གི་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ང་ཚོ་བཅའ་ཁྲིམས་མདུན་ནས་གི་དམ་བཅའ་ཕུལ་ས་བཟོས་པ་ཡིན་ན་རྙོག་དྲ་རྩ་བ་ནས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་འདི་བོད་པ་ལ་མང་གཙོ་གནང་མཁན་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་བཀའ་དྲིན་རྗེས་དྲན་ཆེད་དུ་ཁོང་གི་སྐུ་པར་དང་། དེ་ནས་བཅའ་ཁྲིམས་མདུན་ནས་གི་དམ་བཅའ་ལེན་པ་ཡིན་ན། ཡ་རབས་སྤྱོད་བཟང་ལ་ཡང་ཕན་པ། ཁྲིམས་དང་མཐུན་པ་དེ་འདྲ་ཆགས་བསྡད་ཡོད་རེད། མ་གཞི་ཁྲིམས་ཞིབ་པ་ཆེ་བོ་འདི་ནས་ཨུ་ཚུགས་ཏུ་དམ་བཅའ་ལེན་བཅུག་པ་ཡིན་ན། དེ་ནས་ད་དཀའ་ངལ་འཕྲད་དང་འཕྲད་བཞིན་པ་དེ་རེད། དེ་ལམ་ལུགས་ཡག་པོ་ཅིག་མ་རེད་ཟེར་ནས་ཞུ་གི་ཡོད།